是谁在耳边说爱我永不变？只为这一句啊哈，断肠也无怨。雨心碎，风流泪，梦缠绵，情悠远美。心不得睡，我的泪，我情愿和你化作一团火焰。啊啊啊！千年等一回，等一回啊，千年等一回，我无悔啊，千年等一回，等一回啊。 雪莉拉。 哦。ཁྱེད་རང་། 武媚娘 ཡིན། ཁྱེད་རང་ཝུ་ཙི་ཤན་གྱི་གཅུང་མོ་ཡིན་པས། འོ་ན་ང་ཙི་ཤན་འགྲམ་ནས་བསྡད། ཙི་ཤན་ཟེར་ནས་媚娘 རེད། 媚娘 ཟེར་ནས་ཙི་ཤན་རེད། ཨོ་དེ། དེ་འདྲ་ཨེ་ཡིན། ཡིན་གྱི་མ་རེད། ཡིན་གྱི་མ་རེད། དངོས་གནས་ནོར་གནང་བ་ཡིན་གྱི་རེད། བྱས་ན་ངའི་ལག་པར་གཟིགས་དང་། ཙི་ཤན་ཡིན་མིན་མཁྱེན་གྱི་རེད། ཁྱེད་རང་དངོས་གནས། ཁྱེད་རང་དངོས་གནས་བུ་མོ་ཡིན་པས། ཁྱེད་རང་གིས་ད་དུང་ང་ནང་བཞིན་གྱི་བུ་མོ་མཛེས་མ་ཞིག་མནའ་མར་ལེན་གྱི་ཡིན་གསུང་གི་འདུག་ག། ངས་ལྐོག་ཟ་ཞུས་པ་ཡིན། དངོས་གནས་ཡིན། ཁྱེད་རང་བོད་ཆས་རེད་ཡ་ག་རེ། དེ་འདྲ་རེད། ང་ཆུང་དུས་ནས་དེབ་ལྟ་ཡ་ལ་དགའ་པོ་ཡོད། དེབ་བལྟས་ན་མཐོང་རྒྱ་ཆེར་འགྲོ་གི་རེད། ཡིན་ནའི་བུ་མོ་སློབ་གྲྭར་འགྲོ་ཆོག་མེད་ཙང་ངས་ཀྲུའུ་ཡིན་ཐའི་ལ་མིག་དཔེ་བལྟས་རྗེས་བོད་ཆས་སྤྲད་པ་ཡིན། ཨ་ལེ། ཀྲུའུ་ཡིན་ཐའི་ལ་མིག་དཔེ་བལྟས་པ་ཡིན་ལ། བྱས་ན་ང་ལིའང་ཧྲང་པོ་མ་རེད་པས། ཨོ། བདུག་སྤོས་ཨང་དང་པོ་དེ་ཕུལ་ཐུབ་ན་ལོ་གསར་འདི་ནང་མག་པ་ཡག་པོ་ཅིག་རག་གི་རེད། ང་མནའ་མར་འགྲོ་གི་མེད། ཨ་མ་ལགས་ཁྲིད་བསྡད་ཀྱི་ཡིན། བུ་མོ་འདི་ཡིན་ན། མནའ་མར་འགྲོ་གི་མེད་ཟེར་ག་རེ་ཟེར་བ་རེད། བཤད་སྲོལ་ལ་ཁྱོ་ག་གནམ་དང་ཆུང་མ་ས་ཟེར། གནམ་དེ་ཁ་གཅོད་ཡིན་པ་ཆ་བཞག་ན་ས་དེ་སྣོད་མཐིལ་རེད། ཁ་གཅོད་དང་མཐིལ་ཡོད་ན་གཞི་ནས་ཆུ་ཚུགས་རེད། ཨ་མ་ལགས་དེ་འདྲའི་མ་གསུངས་དང་། ང་ངོ་ཚ་ཡིན། ངོ་ཚ་ཡ་ག་རེ་རེད། མི་ཚང་མ་ལམ་ཁ་དེ་འགྲོ་དགོས་རེད་པ། ཨ་ཙི། ཨ་ལེ་སྒུག་དང་། བུ་མོ་དེ་ཡང་དྲང་མོ་ཞིག་འདུག་ག། འདུག་འདུག་འདུག། ཤ་འཇམ་མདོག་ཁ་པོ་ཞིག་འདུག་ཨ། ཁྱེད་རང་ཚོར་ཅི་གི་ཡོད། དེའི་ཚེ་ཚེ་ནས་རང་གི་བུ་མོ་དང་ངོ་ཤེས་ཤིག་བཏང་དགོས་བསམ་བྱུང་། ཉི་མ་ཁ་ཁ་ངོ་ཁ་ལ་བུ་མོ་བརྙས་བཅོས་བྱེད་ཀྱི་ཡོད་པས། ང་རྫོང་ཞུ་ག་འགྲོ་གི་ཡིན། ཞུ་གི་ཡིན། ག་པར་ཞུ་བ་འགྲོ་བ། ང་ཚོའི་སྲས་སྐུ་ཞབས་དཔོན་པོའི་དཔོན་པོ་རེད་ད་ཨ། རང་ལོ་ཡོད་ཚད་སླེབས་ནས་རྣམ་པ་ཨོ་ཙི་འདུག་ག་ཨ། ཨ་སོ་རྒྱབ་པ་མ། སྲས་སྐུ་ཞབས། སྲས་སྐུ་ཞབས། ཁྱོད་སུ་ཡིན་པ། ངའི་སྐོར་ལ་ལག་པ་རྒྱག་ག་བྱེད། ཁྱི་ཚང་གི་ཀྲིན་སི་ཏོ་ནི་ཇི་པའོ་ཧྲན་ཡིན། ཁོ་ཚོ། ཉ་ཉ་ཉ་ཨ་ར། རྗེས་མ་ནས་རྡོག་རྩ་ཟིན་མི་ཐུབ། ཁྱོད་རའི་པ་ཕ་དངུལ་ཏོག་ཙམ་ཡོད་ཙང་རང་སྣང་གང་ཤར་བྱེད་ཀྱི་ཡོད་པས། ད་རིང་ངས་ས་བཏང་བཞག་ཡོད། རྗེས་མ་ད་དུང་དེ་འདྲའི་བྱེད་ག་ཞིག་དང་ངས་རྐང་མདུང་བཅག་བཞག་སྒུག་ཤིག་ཡར་ལམ་ནས་མ་ཐུག་ནས་དགུན་ལམ་ནས་ཐུག་གི་རེད། ཉིན་གཅིག་ངས་ཁྱོད་རའི་རྡོག་སོ་དེ་བཅད་བཞག་ག་རེ། ཕོ་རྒོད་ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། ག་ནས་ག་ནས། ངན་པ་ཚར་རྗེས་བཟང་པོའི་འཕང་སྟོན་ཡ་དེ་ངའི་འོས་བབ་རེད། བུ་མོ། མགྱོགས་པོ་ཐུགས་རྗེ་གནང་ཞུ། ཕོ་རྒོད་ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ཙི། དེ་འདྲས་གསུང་གི་མ་རེད། ང་ཆེན་པོ་འདི་འདྲས་ཆགས་ནས་སུ་གཅིག་གིས་ཕོ་རྒོད་ཟེར་མྱོང་མེད། ཁྱད་མཚར་ཞིག་འདུག་ཕོ་རྒོད་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན་ན། ཆི་ཚང་ཀྲིན་ཞུ། ཆི་ཚང་ཀྲིན་ཞུ་མཁན་དེ་ཡོད་རེད་པས། ཐག་རེད། ཆི་ཚང་ཀྲིན་ཟེར་ཡ་དེ་ངའི་སྒོ་བྱང་ཡིན། ཨ་ལས། ཀྲིན་ཞུ་བཙོང་མཁན་ཡིན་པ་རེད། ཁྱེད་རང་དྲག་རྩལ་ཡག་པོ་དེ་འདྲས་ཡོད་ནས་ཀྲིན་ཞུ་བཙོང་ག་ཐད་རྗེས། སྐུ་ལས་ཁག་རོགས་རེད། དེ་ཁག་རོགས་རེད། འོ་ན་ཁྱེད་རང་ཚོས་ཁྱོན་ནས་གསན་མྱོང་མི་འདུག་པས། ཨོ། ལས་ཀ་མཐའ་གྲས་གསུམ་ཡོད་རེད། གྲུ་དང་ལྕགས་དང་ཀྲིན་བཙོང་ཡ་དེ་རེད། བྱས་ཙང་ང་དཀའ་ལས་ཞིག་མི་འདུག་དཔེ་དེ་འདྲས་བཞག་ནས་ཨ་ཡིན་ན། ངོ་ཚ་ཆེ། ཞུ་དན་བཅག་གོ། ཝེ་ཝེ། མི་དེ་འདྲས་ཀྱི་སྡུག་མྱངས་ཐུབ་བསམ་བསམ་མ་བྱུང་། ཨ་ལས། དེ་འདྲས་ཡིན་པ་རེད། ཤང་ཤང་། རང་ཞེད་མ་བྱུང་ང་། མ་བྱུང་། ཞེད་མ་བྱུང་། བྱས་ཙང་ཕོ་རྒོད་དེ་མི་ངན་དེ་ཚོ་ལངས་རྒྱུ་མེད་པ་བཟོས། ཨོ། བུ་དེའི་མིང་ལ་ག་རེ་ཟེར་འདུག་བྱས་ཙང་ཀྲིན་ཞུ་ཟེར་གི། ཨ་མ་ལགས། ག་རེ་གསུང་གི་ཡོད། རུས་མིང་ལ་ཡ་བྱས་ཙང་ཀྲིན་ཞུ་བཙོང་མཁན་རེད། རེད་རེད། རུས་མིང་བྱས་རེད། གཞོན་པ་དེ་ཉམས་དོད་པ་དང་དྲག་རྩལ་ལ་ཞུ་དགོས་ཡ་མི་འདུག་ཡོང་ང་། ང་གཞོན་པ་དེ་ཅིག་བལྟ་དགོས་ཡོད། ཞའོ་ལི་ས། ལགས་ཡོད་སྐུ་ངོ། རང་ཕྱིན་རྗེས། བྱས་ཙང་ཀྲིན་ཞུ་ཚོང་ཁང་གི་གཞོན་པ་དེ་འདིར་ཤོག་ཟེར་ལབ་དང་། བྱས་ཙང་ཀྲིན་ཞུ་ལ། ཡོང་ཡོང་། ལགས་སོ་སྐུ་ངོ། ཨ་ལས་སྒུག་དང་ཞའོ་ལི་ས། ངས་མཉམ་དུ་ཡོང་རང་གིས་ཧ་གོ་མ་རེད། ཨ་མ་ལགས་ཁྱེད་རང་ངས་མཁྱེན་གྱི་ཡོད་པ། མ་ཤེས་ན་སྐད་ཆ་དྲི་རྒྱུ་རེད། སྒོ་བྱང་ཡོད་པའི་ཞུ་བོ་ཧ་མ་གོ་བ་ཡོད་མ་རེད། འགྲོ། ལགས་སོ། ད་ག་རེད། བུ་དེ་ཀྲིན་ཞུ་བཙོང་བསྡད་པ་ངས་གསལ་གསལ་ཐིང་ཐིང་མཐོང་བྱུང་། ཁྱེད་ངས་སྐད་ཆ་དྲི་ག་ཕྱིན་གོ། བཀའ་འདྲི་ཞུ་རྒྱུ། བྱས་ཙང་ཀྲིན་ཞུ་ཚོང་ཁང་ག་པར་ཡོད་རེད། ཤེས་ཀྱི་མེད། ཤེས་ཀྱི་མེད། ཡ། ཨ་ཅག་ལགས། བྱས་ཙང་ཀྲིན་ཞུ་ཚོང་ཁང་གི་སྦྱིན་བདག་ག་པར་ཡོད་རེད། རང་ཤི་རྒྱབ་ཤག་ག་རེ། དེ་འདྲའི་ཨ་ཡིན། ཁྱེད་རང་ངས་མཐོང་བྱུང་། ཚོང་ཤག་ལ་ཁ་བྲལ་ས་ཙང་། ཀྲིན་ཞུ་ཉོ་མཁན་ཅི་ཡང་མི་འདུག་སྦྱིན་བདག་དེ་འདྲས་རང་ཤི་མ་བརྒྱབ་ན་ག་རེ་བྱེད་དགོས་རེད། ཨ་ཅག་ལགས། རེད་དེ་རྒྱབ་བཤད་སྐྱོན་རྒྱུ་ཨ་ཡོད། བཀའ་མོལ་གསུང་དུས་ཡ་རབས་ཙམ་གནང་དགོས་རེད། ཁྱེད་ཚ་ལ་ངས་རང་ཟེར་གི་མེད། རླུང་དེ་ཡང་གར་ཏོ། སྤྱང་པོ་ཞོག་གཡུག་བཞག་ན་བཤད་མ་ཤེས་ཚིག་གྱོད་ས་དེ་ལས་ངས་སྐད་ཆ་དྲི་ག་ཕྱིན་དགོས། ལྕམ་ལགས། བྱས་ཙང་ཀྲིན་ཚོང་ཁང་གི་སྦྱིན་བདག་ག་པར་ཡོད་རེད། ཁྱེད་རང་གིས་པའོ་ཧྲན། ད་གིན་ཁྲོམ་དུ་མཇལ་བསྡད་ཤག་དེ་ནས། བུ་མོ་གཅིག་མཉམ་དུ་ཕྱིན་སོང་། ཨ་ལས། ལྕམ་ལགས། ཁྱེད་རང་གིས་པའོ་ཧྲན་ནང་ག་པར་ཡོད་མེད་མཁྱེན་གྱི་ཡོད། མདུན་གྱི་ཚོང་ལམ་ཁྲོམ་གཞུང་ཐད་བཅས་བཀའ་འདྲི་གནང་ན་ཨ་མཁྱེན་གྱི་རེད། ཐུགས་རྗེ་གནང་། སྤྱང་པོ་ཞོག་ཕེབས་དང་། འགྲོ། སེང་གེ་ཁྱེད་ཡིན། ཞུ་དང་། ཞུ་དང་། དེ་འདྲའི་གོ་བ་ཞུ་ཕོད་ཀྱི་རེད། ཨ་ཙི། དེ་འདྲའི་ཅིག་ལ་གསུང་རིན་ག་རེ་ཡོད་རེད། འདི་ལས་འཕྲོ་ཡིན་པའི་རྟགས་རེད། ནས་བཟུང་། ང་སེམས་གཏིང་ནས་མགུ་པོ་བྱུང་། ཉམས་དོད་པ་ཅིག་རེད། དྲག་རྩལ་ཡག་ག་ཅིག་རེད། ཁྱེད་རང་གཉིས་ལ་བུ་དེ་འདྲས་ཅིག་ཡོད་པ་ཨ་བསོད་རང་རེད། ཐུགས་རྗེ་གནང་། ང་ཚོའི་སྦྱིན་བདག་གིས་སང་ཉིན་པའོ་ཧྲན་གཟིམ་ཤག་ཤོག་གསུང་གི། པའོ་ཧྲན་གྱིས་ཡང་ཆག་སྒོ་ལངས་མ་རེད་ད། མ་རེད། སྐུ་ངོ་གིས་པའོ་ཧྲན་ཟེར་མཁན་བུ་དེ་ཡག་པོ་ཡོད་མཁྱེན་ཙང་། ཐུགས་སུ་གནང་དགོས་ཡོད་གསུང་གི། འདི་ལས་འཕྲོ་ཡིན་པའི་རྟགས་རེད། ལགས་རེད། ལགས་རེད། ང་ཚོ་མི་ཚང་སྐྱོ་པོ་སོང་ཙང་རྒྱག་ཡག་དྲག་གི་མི་འདུག་བཟོས་དང་ལབ་ཤོད་དང་། ཇ་འདི་པའོ་ཧྲན་གྱིས་རིའི་ཁ་ནས་བཀོག་ཤག་མིང་ལ་རི་ཅི་སྐམ་སེ་ཟེར་གི། དྲི་མ་ཞིམ་པོ་ཞིག་འདུག་བྲོ་བ་ཡག་པོ་ཞིག་འདུག་རིའི་སྒང་ཟ་ཡག་དེ་ཚོ་དངོས་གནས་འདྲ་ས་མི་འདུག་ཟ་རིགས་ག་རེ་ཡིན་ནའི་ལྷད་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོའི་པའོ་ཧྲན་ལ་དགའ་རོགས་ཡོད་རེད་པས་ལགས། ང་ཚོ་མི་ཚང་སྐྱོ་པོའི་སྤུ་གུ་མི་ལྟ་མཁན་སུ་ཡོད་རེད། ཨ་ཙི་ཨ་ཅག་ལགས། དེ་འདྲའི་གསུང་རྒྱུ་ཨ་ཡོད། ལྟོ་གོས་ཞན་པའི་ཁྱིམ་ཚང་ནས་འཇོན་ཐང་ཅན་གྱི་བུ་ཕྲུག་ཐོན་ས། མི་ཚང་སྐྱོ་པོ་དེ་ཚོའི་སྤུ་གུ་ལས་ཀ་འཇོན་པོ་དང་ཕ་མ་བརྩེ་པོ་ཡོད་རེད། ཁྱེད་རང་གིས་དེ་འདྲས་གསུངས་ན་དངོས་གནས་མཚན་སྙན་རེ་ཞིག་ཡིན། ད་ཡིན་ན་ཇ་ཡང་བཏུང་བ་ཡིན། ང་ཚོའི་འགྲོ་རན་ཤག་ད་ག་ཐག་བཅད་ཀྱི་ཡིན་ད། པའོ་ཧྲན་ལ་སང་ཉིན་ང་ཚོའི་རྩར་ཤོག་གསུང་རོགས་གནང་། ལགས་སོ་ལགས་སོ། ག་ལེ་ཕེབས་འོ། ཞི་བདེ་ཅག་གོ། ག་ལེ་ཕེབས་འོ། ཕེབས་འོ། ལྟོས་དང་། ལྕམ་སྐུ་ཞབས་དེ་ལོ་ལྕགས་ད་ག་ཕེབས་མེད་འགྲོ། ཨ་ཙི། འདི་ལྟ་ཡིན་དགོས་བྱུང་། པའོ་ཧྲན་ཁ་བོར་བྱེད་པ་སོང་ཙང་ང་ཚོར་བཤད་མ་ནུས་པ་རེད། སྔ་ས་ནས་དགའ་རོགས་ཡོད་ནའི། ད་དུང་ང་ཚོ་སྦས་གསང་བྱེད་ག་བྱེད། ད་ཡིན་ན། ངའི་སེམས་ནང་དོགས་འདྲི་དེ་རྦད་དེ་བབས་སོང་ང་། སུ་རེད། ངས་ངོ་ཤེས་ཀྱི་ཡོད་རེད་པས། ངོ་ད་ཤེས་ཀྱི་རེད། ཨ་ལས། བྱས་ན་ངས་ལབ་རོགས་བྱེད་ཨང་། ཝེ་ཝེ། གཡུག་ཞོག་ངས་དྲན་སོང་ག་ཕྱིན་ཆད་དངུལ་ཏོག་གསོག་སོང་ན། གཞི་ནས་ལབ་ན་དགའ་མི་ཤོག་བསམ་པས། ད་ཕྱི་དེ་རང་རྒྱལ་ཁྱི་ཉལ་ཞིག་རེད་ཤག་ཡིན་ནའི། ཀྲེན་ཤི་ཚོང་ཁང་མ་ཕྱིན་ན་དགའ་གི་རེད། ཨ། ག་རེ་ཡིན་ན། ཡ། རང་གིས་གོ་མྱོང་མེད་པས། གྲུ་དང་ལྕགས་དང་ཀྲེན་ཤི་ཚོང་། འདི་གའི་གསུམ་ཀ་ལས་ཀ་ཐ་གྲས་རེད། ཀྲེན་ཤི་ཟེར་ཡ་དེ་ཆུང་ཆུང་ཅིག་ལས་མེད་ནའི། དཀའ་ལས་ཀྱི་ཤི་འགྲོ་ཅིག་རེད། པའོ་ཧྲན། ཨ་མ། པའོ་ཧྲན། དགའ་རོགས་དྲན་ཙང་གཅིག་པོ་ལ་གད་མོ་བགད་བསྡད་ཡོད་པས། ཨ་ཙི་ཨ་མ། རང་ག་རེ་བྱེད་ཀྱི་ཡོད། ཡར་འཛུལ་ཡོང་དུས་སྒོ་རྡུང་དགོས་རེད་ད། ང་པ་ཕ་ཡིན་ནའི་བུའི་ཉལ་ཁང་ནང་འགྲོ་དུས་སྒོ་རྡུང་དགོས་རེད་པས་ཨ། པ་ཕས་རང་ལ་བཤད་མ་བྱུང་ངས། རང་གི་བློ་ལ་བབས་རོགས་བྱས་ན། པ་ཕས་རོགས་པ་བྱེད་རྐྱང་བྱས་ཆོག་ཨ་ཙི་པ་ཕ། ངས་པ་ཕ་རང་ལ་ལབ་པ་ཡིན་པ། ལག་པ་གཅིག་གིས་རྡོག་པོ་ཡོང་གི་མ་རེད། ཡ། ལག་པ་གཅིག་གིས་རྡོག་པོ་རེ་སུས་ཟ། མི་ཚོས་མོས་མཐུན་བྱེད་ཀྱི། དེང་གི་ཉིན་གུང་སློང་ཆང་དང་ག་སླེབས་སོང་ཨ། ཨ། སུ་སླེབས་སོང་། ཨ་ཙི། ཨ་མ་ལགས་དེ་ནི་ཁ་སུ་ཕེབས་པ་ཞུ་ཞུ་འདུག་ཨ། ད་དུང་སུ་འདུག་ད་དུང་བུ་གཅིག་སླེབས་སོང་། བསྡད་ས་དོད་པོ་ཞིག་འདུག་གཟུགས་པོ་དང་ལོ་ཆེ་ཆུང་བུ་རང་དང་ཁྱད་མི་འདུག་ག་ཨ་ལས། ཏན་ཏན་ཧྲི་ལིང་རེད། བྱས་ན་ཁོ་ཚོས་གང་ཡང་བཤད་མ་བྱུང་ངས། རང་ཡིན་ན་དངངས་སྐྲག་ཚ། མི་ཚོས་འབུལ་རྟེན་རྩ་ཆེན་པོ་དེ་འདྲ་འཁྱེར་ཤག་ད་དུང་བཤད་ཡག་ལ། འདི་ལན་འགྲོ་ཡོད་རེད་ཟེར་གི། ཁོ་ཚོས་ད་དུང་བུ་རང་གི་དྲག་རྩལ་དང་སྤྱོད་ལམ་ལ་བློ་མགུ་པོ་བྱུང་ཟེར་གི་འདུག་ཨ། ང་ཚོ་སྐྱོ་བོ་རེད་བསམ་བསམ་བྱེད་ཀྱི་མི་འདུག་ད་དུང་ལྟོ་གོས་ཞན་པའི་ཁྱིམ་ཚང་ནས་འཇོན་ཐང་ཅན་གྱི་བུ་ཕྲུག་ཐོན་གྱི་རེད་ཟེར་གི། ཁྱད་མཚར། བྱས་ན་ཧྲི་ལིང་གིས་ང་མ་ལབ་ག་རེ་ཡིན་ན། ཨ། བྱས་ན་ཁས་ལེན་པས། ཨ་ཙི། བུ་མོ་མིག་གིས་མ་མཐོང་པ་ཁས་ལེན་ན་ག་འདྲས། བྱས་ན་ཚེས་པ་བཟང་གཅིག་ལ་ང་ཚོ་མཉམ་དུ་པི་ལེན་གྱི་པ་ཕ་ཨ་མ་ལྟ་ག་འགྲོ་ཡོང་འདུག་གས། པི་ལེན་སུ་རེད། ཆན་ཐང་རྫོང་གི་བདེ་སྲུང་འགོ་དཔོན་ལི་ལགས་བུ་མོ་རེད། ཨ་ཙི། བདེ་སྲུང་འགོ་དཔོན་བུ་མོ་མ་རེད་ད། བདེ་ལེགས་དོས་ཁང་གི་དུད་སྐྱོབ་དཔོན་གྱི་བུ་མོ་རེད། ཨ། དུད་སྐྱོབ་དཔོན་གྱི་བུ་མོ་དགའ་པོ་ཡོད་མ་རེད་པས། ཨ་ཙི། ཁྱེད་ཚོ་གང་བྱུང་མང་བྱུང་ག་རེ་བཤད་ཀྱི་ཡོད། ཡ། ཡག་ཉེས་ག་རེ་ཡིན་ནའི་རང་ཕ་གིར་ཕྱིན་པ་ཡིན་ན་གཞི་ནས་གསལ་པོ་ཤེས་ཀྱི་རེད། པ་ཕའི་ཁ་ལ་ཉོན་ཞིག་སང་ཉིན་དུག་ལོག་གཙང་མ་ཞིག་མ་གོན་ན་མིས་མཐོང་ཆུང་བྱེད་ཀྱི་རེད་ད། དུག་ལོག་ག་རེ་བྱེད་དགོས་རེད། ང་ནམ་རྒྱུན་ནས་ད་ག་ཡིན། ཨ་ཙི། སྤུ་གུ་འདི་ཡིན་ན་གཤིས་ཀ་འདི་འདྲའི་གྱོང་པོ་རེད། ཁྱེད་ག་ནས་ཡིན་པ། འདི་དུད་སྐྱོབ་ཁང་རེད་ད། ཧེ། སུ་ཟེར་ག་དུད་སྐྱོབ་དཔོན། སྐུ་ངོ། ཡག་པོ་འདུག་དངོས་གནས་ཡག་པོ་འདུག་སྐུ་ངོ། སྐུ་ངོ། ཁྱེད་རང་ཚོ་ཕྱིན་འགྲིག་པ། ལགས། སྐུ་ངོ། འགྲིག་ག་རང་མིང་ག་རེ་ཟེར་ཡོད། ངའི་མིང་ལ་ཆི་པའོ་ཧྲན་ཟེར་གྱི་ཡོད། ལོ་ག་ཚོད་ཡིན་པ། ད་ལོ་ལོ་20་སླེབས་ཡོད། ཨ་ཧ་ལས། བྱས་ན་སུའི་དགེ་ཕྲུག་ཡིན་པ། ང་དགེ་རྒན་མེད། སོ་སོས་སྦྱང་རྒྱུ་ཡིན། ཨ་ཧ་ལས། རང་མགོ་རང་ཐོན་ཡིན་པ་རེད། དགེ་རྒན་མེད་ནའི་ཡག་པོ་འདུག་གཞན་གྱི་ལེགས་ཆ་བླངས་བྱས་གསར་གཏོད་བྱེད་ཐུབ་ཀྱི་རེད། འདི་འདྲས་ངས་ག་པར་འཇོན་གྱི་རེད། ཧ་ཧ། དེ་ཤག་ལས་ག་རེ་བྱེད་ཀྱི་ཡོད། ཀྲེན་སྲུང་གི་ཡོད། ཨོ། ཀྲེན་ཤུ་སྲུང་གི་ཡོད། ཀྲེན་ཤུ་བཙོང་ན་ལྟོ་གོས་ཁ་ཕྱེ་ས་འདུག་ཨ། པའོ་ཧྲན། རང་ཀྲེན་ཤུ་བཙོང་ག་མ་འགྲོ། དེ་ལས་དེ་ཡོང་བྱས་དྲག་རྩལ་གྱི་དགེ་རྒན་བྱེད། རྗེས་མ་ནས་དུད་རྒྱབ་ཁང་གི་དོད་པོ་ཚང་མ་རང་ལ་རྩིས་སྤྲད་ཆོག་སྐུ་ངོ་ཐུགས་རྗེ་གནང་། ཆུང་ཆུང་དེ་འདྲ་ནས་དགེ་རྒན་བྱེད་རྩིས་ཡོད་པས། ཨ་ཙི། ཁྱེད་རང་ག་རེ་གསུང་གི་ཡོད། སྐུ་ངོ། པའོ་ཧྲན་འདྲ་ཆགས་པོ་ཞིག་མི་འདུག་གས། ང་ཚོའི་ཤང་ཆའོ་དང་འཚམ་པོ་ཞིག་ཡོང་ང་། པའོ་ཧྲན། ཆང་ས་བརྒྱབ་པས། བརྒྱབ་མེད། ཨ་ཙི། ད་མནའ་མ་ཅིག་བསུ་རན་ཚོད་རེད། ག་རེ། བློ་ལ་བབས་པའི་བུ་མོ་མེད་པས། བུ་ལོན་ན་མག་པ་དང་བུ་མོ་ལོན་ན་མནའ་མ་བཟང་། དེ་ངོ་ཚ་ཡ་ག་རེ་འདུག་ཨ་ལ། གལ་སྲིད་བློ་ལ་བབས་པའི་བུ་མོ་མེད་ན། རང་ང་བློས་འགེལ་རྐྱང་བྱེད་ཤིག་ངས་སྣང་དག་ཡོད་མ་རེད། ཨ་ལེ། པའོ་ཧྲན་ལ་དགའ་རོགས་ཡོད་མེད་སྐད་ཆ་ཞིག་དྲིས་དང་། སྐུ་ངོ་ཐུགས་རྗེ་གནང་། ང་སྔ་ས་ནས་དགའ་རོགས་ཡོད། ག་རེ། དགའ་རོགས་ཡོད་ཨེ། འགྲིག་ཤག་འགྲིག་ཤག་རྗེས་མ་དེ་ཁྲིད་ཤོག་ཨ། ལགས་སོ་སྐུ་ངོ། པའོ་ཧྲན། ང་གཉིས་ཚོམས་ཆེན་ནང་འགྲོ། ཨ་མ་ལགས། ག་རེ་གནང་གི་ཡོད། ང་མག་པ་རག་མ་རེད་དགོངས་ཀྱི་འདུག་གས། ཨ་ཙི། བུ་མོ་དེ་ཡིན་ན་ངས་རང་ལ་བསམ་གཏོང་གི་ཡོད། དེ་ངས་གསལ་པོ་ཤེས་ཀྱི་ཡོད། ཡིན་ནའི་སྐབས་དང་དུས་ལ་ཟེར་དགོས་རེད་པ། ག་དུས་ཡིན་ནའི་མི་མཐོང་ཚད་དེ་འདྲའི་གསུང་གིན་བཞུགས་ན་ང་ངོ་ཚ་འདུག་ཨ། ཡ། མི་ཚང་མ་ལབ་གི་ཨེ། འདི་ཚོང་རང་ནི་མ་རེད། ངས་བལྟས་ན་ཚོང་དང་ཁྱད་མི་འདུག་ཡ། རང་ག་རེ་བཤད་གི་ཡོད། བཟང་ཆེ་བ་ངས་མངོན་གི་འདུག་གས། ཧྲི་ལིན། པི་ལེ། ཨོ་ཙི། པའོ་ཧྲན། ཁྱེད་གཉིས་ལྟོས་དང་། ད་ཆ་ང་དུད་རྒྱབ་ཁང་གི་དྲག་རྩལ་གྱི་ངར་དང་ག་འདྲས་འདུག་ཨ། ཨ་ཡེ། འགྲིག་ཤག་གོ། པའོ་ཧྲན། ད་ཡིན་ན་རང་དྲག་རྩལ་ངོམ་ཡག་གི་གོ་སྐབས་ཡག་པོ་ཅིག་རག་རེད། ངས་ཟེར་བ། པའོ་ཧྲན་ཏན་ཏན་འཇོན་པོ་ཆགས་རེད། འོ་དེ་ཕོ་ཁྱོ་ག་ས། ང་དང་ཁྱད་མི་འདུག་ཨ། རང་གི་ཨ་མས་ང་དགའ་པོ་བྱེད་ཡ་རྒྱུ་མཚན། འོ་ད་ག་ཐུག་བསྡད་ཡོད་ད། མི་དེ་ཡིན་ན་ག་ཆུང་མ་ཆུང་ཤ་སྟག་བཤད་ཀྱི། པའོ་ཧྲན། རྗེས་མ་ངས་ཤེས་རམས་པའི་གོ་མིང་ལེན། རང་གིས་དྲག་རྩལ་མཁས་པའི་གོ་མིང་ལེན་ན་ང་རང་གཉིས་ཞེ་དྲག་གཉིས་ལྡན་གྱི་གྲོགས་པོ་ཆགས་པ་རེད། དེ་དུས་དྲག་རྩལ་དགོས་ན་དྲག་རྩལ་དང་ཡོན་ཏན་དགོས་ན་ཡོན་ཏན་ཡོད་ཙང་སུ་གཅིག་གིས་བརྙས་བཅོས་བཤད་ཕོད་ཀྱི་མ་རེད། ད་གཡུག་ཞོག་གཡུག་ཞོག་སོ་སོ་བདེན་པ་མེད་ན་མིས་བརྙས་བཅོས་བཤད་ནས་ཁེལ་རྒྱུ་མ་རེད་པས། པི་ལེ། རང་ལྟོས་དང་། ངའི་ཆས་འདི་ག་འདྲས་འདུག་ཨ། ཉམས་དོད་པོ་ཞིག་འདུག་ཨ། ཉམས་རང་ཡོང་ང་། གཟིག་པགས་གོན་པའི་བུ་མོ་འདྲ་པོ་ཞིག་འདུག་ཧྲི་ལིན། ཁྱེད་རང་ཨ་མ་ལགས་ཀྱིས་ག་རེ་གསུང་འགྲོ་ཡིན་ན། ང་ཨེམ་ཚང་གིར་ཞིག་གསུང་གི་མ་རེད། མ་གཞི་ནས་ཁོང་ཐུགས་སེམས་བཟང་པོ་དེ་འདྲས་སོང་ཙང་། གལ་སྲིད་ཁྱེད་རང་བུ་མོ་ཡིན་པ་མཁྱེན་ན། དེ་བས་མཉེས་པོ་གནང་གི་རེད། ཁྱེད་རང་གིས་ཐུགས་ཐག་བཅད་ཐུབ་འདུག་གས། ཡིན་དགོས་ཤོག་འོན་ཏེ་མ་བུ་སེམས་འདྲིས་ས། ཨ་མ་ལགས། སུ་ཕེབས་འདུག་གཟིགས་དང་། སུ་ཡོང་གི་རེད། མ་རེད། ཁྱེད་རང་གཟིགས་དང་། ཁོང་མེ་ཉང་རེད། ཨ་ཅག་ལགས། ཨ་མ་ལགས། ཨ་མ་ལགས་ཆེ། མགྱོགས་ཡར་ལོངས་དང་། ངས་བུ་མོ་རང་མཐོང་ཉུང་ཉུང་ཞིག་འདུག་ཨ་མ་ལགས། ཁྱེད་རང་གཉིད་འདུག་གས། ཁོང་ཁ་སང་ཁྲོམ་ནས་མཇལ་ཡག་གི་སྲས་ཧུ་ལགས་རེད། སྲས་ཧུ་ལགས་ཨེ། ཁོང་བུ་མ་རེད་པས། དེ་འདྲས་ག་འདྲས་བྱས་པ་རེད། ཨ་མ་ལགས། དེའི་ཁྱད་པར་ག་རེ་འདུག་མེ་ཉང་ཟེར་ན་སྲས་ཧུ་ལགས་རེད། སྲས་ཧུ་ལགས་ཟེར་ན་མེ་ཉང་རེད། ཨ་ཅག་ལགས། འདི་ངས་བཟོས་པ་ཡིན། ཡག་པོ་རང་བྱུང་མི་སོང་། ཁྱེད་རང་གིས་སྡུག་དྲགས་ཤག་མ་དགོངས་ན་ཕར་བཞེས་རོགས་གནང་། རྗེས་མ་ནས་ཆ་རོགས་མང་ཙམ་གནང་རོགས་གནང་། ཨ་ཙི། ཡག་པོ་འདུག་དངོས་གནས་ཡག་པོ་འདུག་ཚེམ་བུ་ཞིབ་ཚགས་པོ་ཞེ་དྲག་འདུག་ལ། རི་མོ་འབུར་དུ་ཐོན་པ། མེ་ཉང་། དངོས་གནས་ཡག་པོ་ཞིག་བཙེམས་ཤག་ག་ནས་ག་ནས། ངས་ད་དུང་ཁྱེད་རང་བཀའ་འདྲི་ཞུ་ཡ་མང་པོ་བསྡད་ཡིན། དེ་འདྲའི་ག་པར་ག་པར། རང་ཤེས་མཁས་པ་དཔེ་རེད། ཡ་ལྟོས་དང་། ལགས་སོ། མི་ཉག་བཞུགས་དང་། རྗེས་མ་ནས་ཡང་སེ་ཕེབས་རྗེས། ངའི་ཨ་མ་པར་ཆིན་སྐྱོན་རོགས་གནང་དགོས་ད། ཡོང་ང་། ཨ་མ་ལགས་མི་ཉག་ཁྲིད་དང་བཞུགས་ཀྱི། པར་ཆིན་ཚོང་ཁང་དེ་ཁོང་གིས་བཙུགས་པ་རེད། ཨ་ལས། དེ་ཤ་ཁྲིད་དེ་ཡ། ཨོ་ཁྱེད་བཞུགས། གཅུང་མོ་པི་ལེན། ང་མི་ཉག་སུ་ཡོད་དེ་སུ་ཁྲིད་དང་ཡིན། མི་ཉག་ཨེ། ད་གསུང་གི་མ་ཞུ། ཏོག་ནས་གསུང་ཆོག་རེད། ཙི། ཨ་མ་ལགས། ཁོང་ང་ཚོ་ཐུག་པའི་སྲས་ཧུ་ལགས་མ་རེད་པས། ག་འདྲས་བུ་མོ་ཆགས་པ་རེད། བྱས་ཙང་མགོ་ཚོས་ཡ་མི་འདུག་ཡང་སྙིང་ག་རེ་བསམ་གྱི་ཡོད་ན། འདི་འདྲ་ག་འདྲ་ཡིན་ན། འདྲ་པོ་ཞེ་པོ་ཅིག་འདུག་སུ་འདྲ་པོ་འདུག་ཧྲི་ལིང་གི་ཨ་མ་ལགས། ཨ་ལས། ཀུང་བུ། ངས་རང་དོན་དག་གལ་ཆེན་པོ་ཞིག་བཤད་ཡ་ཡོད། ག་དུས་ཡིན་ནའི་གལ་ཆེན་པོ་ཤ་སྟག་རེད་པ། ད་རེས་ཧྲི་ལིང་གིས་ཁྲིད་ཡོང་པའི་མི་ཉག་ཟེར་མཁན་དེ་ཁྱད་མཚར་ཚ་པོ་ཞེ་པོ་ཅིག་འདུག་ཁ་སང་ཕོ་ཆས་འདྲ་ཆགས་པོ་ཅིག་གོན་བྱས་མིང་ལ་སྲས་ཧུ་ལགས་ཟེར་གྱི། ད་རེས་ཡང་མོ་ཆས་གོན་བྱས་མིང་ལ་ཡང་མི་ཉག་ཟེར་གྱི། ད་དུང་པར་ཆིན་ཚོང་ཁང་ཞིག་བཙུགས་ཤག་ང་རང་ཚོས་ཁྲིད་ད་ག་བསྡད་ཀྱི། འདི་དངོས་གནས་རེད་པས། ང་སེམས་ཁྲལ་ཞེ་པོ་ཅིག་ལངས་ཀྱི། ཁོ་གཉིས་འཆམ་ལྷོད་དེ་བསྡད་ན། ཧྲི་ལིང་། བུ་མོ་དེ་སེམས་ཤོར་ཚར་ཤག་ཧྲི་ལིང་། སོ་སོའི་པ་ཕ་ནང་བཞིན་ཡང་སྦྲུལ་སེམས་ཤོར་མིན་འགྲོ། བུ་མོ་དེ་རུས་མིང་ལ་ཧུའུ་ཟེར་དུས། ཝ་མོ་ཡིན་པའི་རྟགས་རེད། ཧུའུ་མེ་ཡིན་ཉང་། ཧུའུ་མེ། མེ་ཡིན་ཉང་། ངས་བལྟས་པ་ཡིན་ན། ཡག་རྟགས་ཁྱོན་ནས་མི་འདུག་ཡོང་མ་རེད། ཧྲི་ལིང་ལག་པར་མ་ཕྱིན་པ་ཡིན་ན། བུ་མོ་དེ་ཏན་ཏན་ས་གཡུག་གི་རེད། ད་གཡུག་ཤོག་ཕྱི་པོ་ཆགས་ཤག་སང་ཉིན་གཞེས་ནས་གཅིག་པ་རེད། དེ་ལས་ངལ་ཐུབ། ཧྲི་ལིང་ལག་པར་མ་ཕྱིན་པ་ཡིན་ན་ང་སེམས་སྐྱིད་པོ་ཡོང་གི་མི་འདུག་དེ། ཁུངས་ལུང་མེད་པ་རང་རེད། རུས་མིང་ཧུའུ་ཡིན་ཚད་ཨ་ཅེ་ཝ་མོ་ཡིན་ན། འཛམ་གླིང་འདིའི་སྒང་ལ་ཝ་མོས་ཁེངས་བསྡད་ཡོད་རེད། མི་གཞན་དག་ག་རེ་ཡིན་ནའི་ཡིན། གང་ལྟར་ཧུའུ་མེ་ཉང་ཟེར་མཁན་དེ་ཁྱད་མཚར་ཞིག་འདུག་བུ་མོའི་ཕོ་ཆས་གོན། ད་དུང་པར་ཆིན་ཚོང་ཁང་ཞིག་བཙུགས་ག་བྱས། ཨ་ཙི། དེ་ཡ་མཚན་ག་རེ་ཡོད་རེད། ཧྭ་མུ་ལན་དང་ཤེ་ཡ་ཧྭ། ཚང་མ་བུ་མོ་རེད། ཁོ་གཉིས་དང་ག་པར་འདྲ་གི་རེད། ཧྭ་མུ་ལན་གྱིས་ཕའི་ཚབ་བྱས་དམག་ལ་ཕྱིན། ཤེ་ཡ་ཧྭ་གིས་ཕའི་དགྲ་ཤ་ལེན་པ་རེད། འོ་ན་མེ་ཉང་ག་རེའི་ཆེད་དུ་རེད། ཀྲུའུ་དབྱིང་ཐའི་ནང་བཞིན་སློབ་སྦྱོང་བྱེད་རྒྱུའི་ཆེད་དུ་རེད། ཀྲུའུ་དབྱིང་ཐའི། བྱས་ན་རང་ལེང་ཧྲན་པོ་ཡིན་པས། ང་ལེང་ཧྲན་པོ་ཡིན་མདོག་བྱས་ན་འགྲིག་གི་འདུག་ཡོང་མ་རེད། དེ་འདྲ་བྱེད་ཆོག་མ་ཡོང་། ཆ་ཡོད་རྒྱུས་མེད་བུ་མོ་ཞིག་དང་འབྲེལ་བ་བྱས་ན་ག་འདྲས་སེ་ཨ། ཨ་ཙི། ཨ་མ་ལགས་ཁྱེད་རང་ག་རེ་གསུང་གི་ཡོད། ངས་མགོ་ཚོས་མ་སོང་། ད་འོ་ན་ངས་ག་རེ་བྱེད་དགོས་རེད། ཆུང་འདྲིས་བྱམས་པ་ཁྱེད་ཀྱི་སྤྱན་གྱི་གཟིགས་ཕྱོགས་ལོག་དུས། གཅུང་མོ་ང་ཡི་སྙིང་ལ་སྤུ་གྲི་བཙུགས་པ་འདྲ་བྱུང་། ལས་འཕྲོ་མེད་པ་ཆུ་བཞིན་ལྦུ་བ་བཞིན་དུ་ཡལ་སོང་། སེམས་པ་སྐྱོ་བའི་གཏམ་འདི་བཤད་ཀྱང་བཤད་ས་མི་འདུག་བློ་གཏད་ཁྱེད་ལ་བཅོལ་ཡང་ཁ་བྲལ་རྒྱབ་སྐྱུར་གནང་གི། ཀྱེ་མ། བསམ་བཞིན་བསམ་བཞིན་མིག་ཆུ་དབང་མེད་ཤོར་བྱུང་། ཟ་རེད་ཤག་རང་ག་པར་འགྲོ་ག་ང་སྨན་ཉང་སར་འགྲོ་མཁན་ཡིན། ལམ་སང་ཡོང་ངོ་། ཡ། ཅི་ཅོ། ཅི་ཅོ། ཡ། སྨན་ཉང་སར་འགྲོ་མཁན་ཡིན་འདྲ། ག་དུས་ཡིན་ནའི་སྨན་ཉང་ས་ཁའི་རྩེ་ལ་འཁྱེར་ཡོང་གི། ཝེ། པ་ཧྲན། ངས་རང་ལ་དོན་དག་ཅིག་བཤད་ཡ་ཡོད། ག་རེ། ཡང་སྨན་རྫས་སྐོར་རེད་པས། མ་རེད། རང་གིས་ཤེས་བྱུང་བས། ཧུའུ་ཙི་ཤོན་ཟེར་མཁན་དེ་ད་བྱེད་དུས་བུ་མོ་རེད་ཤག་བུ་མོ་ཨེ། བྱས་ན་ང་ཞིག་ལྟ་ག་འགྲོ་གི་ཡིན། ཝེ་ཝེ། རང་ག་པར་འགྲོ་མཁན་ཡིན་པ། ཕར་ཕྱིན་ཚོང་ཁང་ལ་ཡོད་རེད། ཡ། ཧྲི་ལིན། ཨ་ལེ་སྒུག་དང་། ཧྲི་ལིན། མ་ཉང་། ཧྲི་ལིན། ད་ང་ཏོ་ལ་ཆོས་འགྲོ་བྱེད། གུས་པས་ཁྱེད་རང་ལ་དགོངས་དག་ཐུགས་བདེ་ཞུ་གི་ཡིན། ཧྲི་ལིན། རང་དེ་འདྲའི་མགྱོགས་ལ་ངས་རྗེས་ཟིན་གྱི་མི་འདུག་དེ། ཝེ། པ་ཧྲན། རང་དེ་ད། ཁོང་སུ་རེད་དོ། དེ། པ་ཧྲན། ཧུའུ་ཙི་ཤོན། ཙི། དངོས་གནས་བསམ་ཡུལ་ལས་འདས་སོང་། ད་བྱེད་དུས་རང་ཁ་བྲལ་ཚར་བའི་བུ་མོ་མཛེས་མ་ཅིག་རེད་འདུག་གུས་ཕྱག་ཕུལ་ཆོག་ཅིག་རྗེས་མ་ནས་ད་རང་ལ་ཡང་བརྙས་བཀོད་ནུས་སུ་མ་རེད། ཧྲི་ལིན་གྱིས་མཐོང་ན་ཡང་མ་སྐྱིད་པ་བྱས་ཡོང་། ཡ། འདི་འདྲ་བཤད་རྒྱུ་ཨ་ཡོད། རྗེས་མ་ནས་སྔར་རྒྱུན་ནང་བཞིན་འཆམ་པོ་བྱས་བསྡད་ཆོག་རེད། མ་ཉང་། པ་ཧྲན་ལ་ལས་ཀ་ཡག་པོ་ཅིག་རག་ཤག་དུས་རྒྱབ་ཁང་གི་དྲག་རྩལ་དགེ་རྒན་རེད་ད། ཨ་ལས། བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཨ་ཙི། བཀྲ་ཤིས་ཡ་ག་རོགས་རེད། དུས་རྒྱུན་དང་ཆ་རེད། ཧོ་ཅི། ཆ་མ་རེད། སྔོན་མ་རང་ཀྲེན་ཤུ་བཙོང་མཁན་རེད། དེང་སང་མི་བཅུ་གྲངས་ཁ་ཤས་ཀྱི་དྲག་རྩལ་དགེ་རྒན་རེད། དངོས་གནས་གནམ་ས་འཛོལ་ཡོད་ད། རྗེས་མ་རང་གིས་དྲག་རྩལ་མཁས་པའི་གོ་མིང་ལེན་ཐུབ་པ་ཡིན་ན། དཔུང་དམག་ཁྲི་ཕྲག་ཁ་ཤས་ཁྲིད་རྗེས་གཡུལ་གྱི་རྒྱལ་ཁ་ལེན་དུས། ཨ་ནི་སྐད་གྲགས་ཞེ་པོ་རེད། རེད། ངས་དྲག་རྩལ་མཁས་པའི་གོ་མིང་ལེན། རང་གིས་ཤེས་རམས་པའི་གོ་མིང་ལེན་ན། ཞེ་དྲག་གང་ཅིའི་ཐད་ལ་ང་གཉིས་ལ་འགྲན་ཟླ་ཆོག་མཁན་ཡོད་མ་རེད། སྐབས་དེ་དུས་ང་གཉིས་ལ་བྱང་ཐང་རྫོང་གི་མི་ཚང་མས་གུས་གུས་ཞུམ་ཞུམ་བྱེད་ཀྱི་རེད། བཤད་མཁན་དང་ཉན་མཁན་དངོས་གནས་འདྲ་པོ་ཞིག་འདུག་ཧ་ལམ་མ་སོང་ནས་གནམ་འདིའི་འོག་ལ་ཁྱེད་རང་གཉིས་མ་གཏོགས་མེད་པའི་བཟོ་འདྲ་ཞིག་བྱས་ན་ང་ཧུའུ་མེ་ཉང་རྐང་པ་ཚུགས་ས་ཡོད་མ་རེད་པ། མེ་ཉང་མེད་ན་ག་པར་ཡོང་གི་རེད། རྗེས་མ་ཁྱེད་རང་གིས་ཕར་ཕྱིན་ཚོང་ཁང་རྩེ་གྲས་བཙུགས་རྗེས། ཚེམ་བཟོ་མཁས་ཅན་ཚང་མ་ཁྱེད་རང་ལ་སྨོན་པས་མ་ཚད། ཅིང་གྲོང་དང་ཧང་ཀྲོའུ། སུའུ་ཀྲོའུ། ཀྲེན་ཅང་གི་ཚེམ་བཟོ་མཁས་ཅན་ཚང་མ་དེར་འཛོམས་རྗེས། ཁྱེད་ཀྱི་འགྲན་གླེང་དང་མེ་ཏོག་མཉམ་བཞད་ཡོང་གི་རེད། ཡ། བྱས་ན་པི་ལེན། ཨོ། པི་ལེན། ཨོ། ཨོ། པི་ལེན་ཝང་ཀྲའོ་ཅུན་དང་ཚའེ་ཝུན་ཅིན་ནང་བཞིན་ཨན་ཏེ་བྱེད་ཆོག་རེད། ཨ་ཙི། ཁྱེད་རང་ཚོས་པི་ལེན་ཐག་རིང་པོ་འདི་འདྲ་བཏང་ན། ཐུག་དགོས་བསམ་ནས་ལེ་བ་སྟོང་ཕྲག་མང་པོ་ཡོད་ཙང་། ཐུག་ཡག་ད་ཁག་པོ་བྱས་པ་རེད། ང་ཡང་མི་ཐུབ་མེད། ངས་བྱས་ན། སྟོང་བསམ་བཅང་གིན་མ་སྡོད། ཆོ་ཡོད་མ་རེད། ག་རེ་ཡིན་ན། ཟླ་བ་གྲགས་པའི་ཕ་ནང་བཞིན་རང་སྡུག་རང་གིས་ཉོས་ཡོང་། རང་ཡིན་ན། ཡིན་ད། ཁྱེད་ཚོ་ཉོན་ཞིག་ལག་པ་མ་ལག་བདེ་པོ་དང་རྐང་པ་ཡང་ཞིག་ཐོབ་དགོས་རེད། སེམས་ལ་ཞོག་ཞིག་རྫོང་རུམ་ཞུ་སའི་ཕྱོགས་དེ་མིག་གཉིས་གྲུང་ཙམ་གཏད་བྱས། རྫོང་རུམ་དང་མིག་གཉིས་ཟུང་འབྲེལ་ཆོག་རེད། ཡིན་ད། ཁྱེད་ཚོ་ངེད་ལ་ནང་འཇུག་བྱེད་ཤིག་འགོ་ཚུགས། ཤུགས་ཆེ་ཚུལ། ཡ། ཤུགས་ཆེ་ཚུལ་ཨ། ཤུགས་ཏོག་ཙམ་ཤོག་ཨ། ཧྲི་ལིང་རེད། རང་ག་དུས་ཡོད་པ། དེ་ལས་ཀྱང་ཏོག་ཕྱིས། རང་དྲག་རྩལ་ལ་བསྐུལ་ཙང་སྐད་བཏང་ཤེས་མ་བྱུང་། སྔ་པོ་དེ་འདྲས་ནས་རང་ངའི་སར་ཡོང་རྗེས་དོན་དག་ཡོད་པས། འདི་འདྲས་རེད། ངའི་པཱ་ལགས་ཀྱི་གྲོགས་པོའི་སྨན་རྩྭ་དོ་པོ་ཁ་ཤས་ཤིག་ལིང་ཨང་གི་ཆུ་ལམ་བརྒྱུད་བྱས་དབོར་དགོས་ཀྱི། བྱས་ཙང་མདུན་རྒྱབ་ཁ་ནས་རྒྱབ་རྩི་བཏང་རོགས་གསུང་གི། འདི་ཚོ་སྣང་དག་ཡོད་མ་རེད། རེད་དེ། ངེད་ལ་སྐུ་ངོ་ལ་ཅིག་ཞུ་དགོས་ད། ཡ། རང་ཁོ་ལ་ སྔགས་མཉམ་དུ་མེད་པས། རང་གིས་ཤེས་གསལ་ལ་ཁོ་གཉིས་བར་ལ་ཞེ་འགྲས་ཁོང་འགྲས་ཏོག་ཙམ་ཡོད་ཙང་། སྐུ་ངོས་ཀྱིས་འོ་ཟེར་གྱི་རེད་པས། དེའི་ཧ་ལས་ཡག་ག་རེ་ཡོད་རེད། ཞེད་སྣང་འཚེར་སྣང་བྱེད་དགོས་མ་རེད། རྗེས་མ་ང་ཚོ་མཉམ་ལས་བྱེད་ཡག་ཞེ་དྲག་བསྡད་ཡོད་རེད། ཝེ། རང་ཟེར་གྱི་ཡོད། ལག་པ་ཡར་ཐོགས་ཟེར་གྱི་ཡོད། ཤེས་སོང་ངས། ལགས་སོ་ལགས་སོ། སྐྱག་ཁུ་རང་རེད། ཨ་ཅང་ཅང་། སྐུ་ངོས་ཁོང་གནང་ཁག་པོ་ཡོད་རེད། འདུག་སེ། ང་གཉིས་མཉམ་དུ་འགྲོ། སྐུ་ངོས་མདུན་ལ་ཁ་ཁྱེར་བཤད་པ་ཡིན་ན། དོན་དག་བྱུང་། འཁོན་འཛིན་མེད་པ་ཆགས་བྱུང་རེད། ང་ཉལ་ན་ཡོང་འདུག་གས། ཡོང་ང་ཡོང་ང་། ཡག་ཤོག་ཡག་ཤོག་ཨོ། སྐུ་ངོས། པའོ་ཧྲན། ལས་ཀ་ཡོད་པས། ཨོ། འདི་ངའི་གྲོགས་པོ་ལི་ཧྲི་ལིང་རེད། ཨོ། བཞུགས་དང་། ཐུགས་རྗེ་གནང་། ལྟོས་དང་། ཧྲི་ལིང་གི་པཱ་ལགས་ཀྱི་གྲོགས་པོའི་དངོས་ཟོག་ཁག་ཅིག་ང་ཚོར་སྐྱེལ་རོགས་གནང་ཟེར་གི། ཨ་ལས། ཁྱེད་རང་གི་པཱ་ལགས། ལི་ཀུང་ཕུ་རེད། སྐུ་ངོས། ངའི་པཱ་ལགས་ཀྱི་གཤིས་ཀ་གྱོང་པོ་དང་། ཁ་རི་ཁ་ཐུག་ཡིན་ནའི་སེམས་ཁྱོན་ནས་ཡོད་མ་རེད། སྐུ་ངོས་ཀྱིས་ཐུགས་ལ་མ་བཞག་རོགས་གནང་། ཡོང་ང་། བདེ་སྲུང་འགོ་དཔོན་ལི་ལགས་ལ་སྤུ་གུ་ཡ་རབས་འདི་འདྲ་ཡོད་རེད་བསམ་བསམ་མ་བྱུང་། དེ་རིང་ངའི་པཱ་ལགས་ཀྱིས་ང་ཆེད་མངགས་དགོང་དག་ཐུག་བསྡད་ཞུ་ག་བཏང་གནང་བྱུང་། ཨ་ལས། ཁྱེད་རང་གིས་པཱ་ལགས་ལ་ཞུས་ཤོག་ཨ། ང་ཡང་ཁ་རི་ཁ་ཐུག་ཅིག་ཡིན། དེ་སྔོན་གྱི་འཁོན་འགྲས་ཚང་མ་རྩིས་མེད་ལ་བཏང་ཆོག་སྐུ་ངོས་ཐུགས་རྗེ་གནང་། ཨོ། ངའི་པཱ་ལགས་ཀྱིས་གསོལ་ཚིགས་རྒྱག་རྩིས་འདུག་སྐུ་ངོས་ཡིན་གཅིག་ཕེབས་རོགས་གནང་། དེ་འདྲའི་གནང་མ་རེད། ང་གནངས་ཉིན་ཚོམས་ཆེན་རྒྱབ་ལ་ཞིབ་ཕྲའི་བཀའ་མོལ་གནང་འདུག་ཕེབས། ལགས་སོ། པའོ་ཧྲན། གཞོན་པ་དེ་རང་གྲོགས་པོ་རེད་པས། ཨོ། ང་གཉིས་སྐྱེས་ལོ་སྐྱེས་ཟླ་སྐྱེས་ཚེས་ཚང་མ་ཆ་རེད། བྱས་ཙང་མནའ་ཤག་གི་གྲོགས་པོ་འགྲིག་པ་ཡིན། དེ་འདྲས་དཀོན་པོ་རེད། གཞོན་པ་དེ་འདྲ་ཆགས་མདོག་ཁ་པོ་ཞིག་འདུག་མི་ཡག་པོ་ཡོད་པས་མ་ཚད་རྩོམ་ཡིག་འདི་ལས་ཡག་ཆགས་ཀྱི་རེད། ད་བྱས་ན་ང་ཚོ་ཤང་ཆའོ་དང་འཚམ་པོ་ཞིག་ཡོང་ང་། དེ་རེད་པས། ད་ག་རེད། ཤོད་ད། ཨ་ཅག་ལགས། ཨ་ཙི། མེ་ཉང་རེད་འདུག་ལས་ཀ་ཡོད་པས་ཨ། དོན་དག་ཆེ་ཞིག་མེད། དེ་རིང་ལམ་ཞོར་ཁེལ་ཙང་ཧྲི་ལིང་ལ་ཅ་ལག་ཞིག་སྐྱེལ་ག་ཡོང་བ་ཡིན། ཨ་ལས། ཅ་ལག་ག་རེ་སྤྲད་ཡ་ཡོད། ཁ་སང་ཧྲི་ལིང་གིས་རས་ཁུག་བཙེམ་རོགས་ཟེར་གྱིས་ངས་བཙེམས་ཚར་སོང་། ཁྱེད་རང་གིས་ཧྲི་ལིང་ཕུལ་རོགས་གནང་། ངའི་ཅི་ཅོ་གིས་དངོས་གནས་དེ་འདྲས་ཟེར་འདུག་གས། ཕལ་ཆེར་རས་ཁུག་ལ་ཁ་གཡར་བྱས་མི་ཐུག་ག་ཡོད་མེད་འགྲོ། ཅུང་པི་ལས་རང་གིས་གོ་ལོག་སྒྲུབ་བྱས་སོང་། གོ་བ་ལོག་སྒྲུབ་ཨེ། ང་ཚོ་ཚང་མ་བུ་མོ་སོང་ཙང་རང་སེམས་ནང་ག་བསམ་མེད་ངས་གསལ་ཐག་ཆོད་ཤེས་ཀྱི་ཡོད། ཅུང་པི་ལས་ང་རང་ཚོ་གྲོང་པ་ཁྱིམ་མཚེས་སོང་ཙང་པ་རུ་ལ་བསྡད་ག་ཤོག་ཨ། ང་གཉིས་གྲོགས་མོ་དང་ཁྱད་ཡོད་མ་རེད། ཡ་ཆུ། ང་དུས་ཚོད་མེད། ར། འདི་འདྲ་བཤད་ཉན་ཡོད་རེད་པས། བུ་མོ་འདི་ཁ་ལ་ཆ་བཞག་ཡ་ཡོད་མ་རེད། སེམས་ལ་མ་ཤོར་ཨ། འདི་འདྲས་གི་ནས། ཨ་ཅག་ལགས་ད་ཐུགས་སུན་ཞིག་མེད། མེ་ཉང་། ཧྲི་ལིང་དེ་ཤ་རང་སྦྱོང་བྱས་ནས་ཡིག་ཚད་བཏང་ག་འགྲོ་རྩིས་འདུག་གལ་སྲིད་དོན་དག་གལ་ཆེ་མེད་ན་འཚོལ་ག་མ་ཡོང་རོགས་གྱིས། མེ་ཉང་། ངས་ཤེས་སོང་། ཅི་ཅོ་ག་རེ་གསུང་གི་ཡིན་ན། བུ་མོ་དེ་འདྲས་དགའ་པོ་བྱས་རྗེས། མེ་ཉང་། ངས་བྱས་ན་བློ་ཐག་གཅོད་ཞུ། མི་ཚང་དེ་འདྲས་དང་འབྲེལ་བ་བྱས་ནས་ཆོ་ག་རེ་གཏོང་ཨ། རང་ལྟོས་དང་། ང་ཚོ་ངོ་ཤེས་ནས་ཉི་མ་ཁ་ཤས་ཤིག་ལས་མ་ཕྱིན་པ། རྣམ་འགྱུར་ག་འདྲས་བསྟན་གྱི་མི་འདུག་དངོས་གནས་ཁོང་ཚོའི་མནའ་མ་ཕྱིན་པ་ཡིན་ན་སྐྱིད་པའི་ཉི་མ་ཤེས་ཡ་མ་རེད། ངས་བྱས་ན་འདི་རེད། ཨ་ཙི་ད་འདྲི་ཞུས་ཤེས་མོ། ལྟ་མཁན་རྒན་གཅིག་བྱེད་པ། ངན་ལ་མངོན་གྱི་འདུག་གས། ངས་དེ་འདྲས་ཟེར་གྱི་མེད། ང་ཏོག་ཙམ་ཁ་ཁ་བཞག་ནས་ཡོང་འདུག་གས། ཁ་བདེན་ས་རྐུབ་སྟེང་གི་འགྲོ་གི་ཡིན་ད། རྒྱལ་ཆེན་མཆོག་ཚ་ཡིན་གྱི་བཤད་ཐག་རེད། རང་ཙི་ཏུང་གི་མགོ་མང་ཤག་སེམས་ལ་ཞོག་ཤིག་ངས་རང་དཔེ་ཉག་ལ་དོ་ནས་ཚ་ལའི་སེམས་ནང་ཅིག་འགྱུར་ཡག་དེ་དམིགས་ཡུལ་ཡོད་ད། ངས་དམིགས་ཡུལ་མེད་པའི་ལས་ཀ་བྱེད་ཀྱི་མ་རེད། གལ་སྲིད་རང་གིས་ཞུས་ཧྲི་ལིང་བསད་པ་ཡིན་ན། རྗེས་མ་ཁྱོ་ག་ཚོད་དགོས་ནས་ངས་རང་ལ་སྤྲད་ཆོག་རྒྱལ་ཆེན་མཆོག་བཤད་མོ། ངས་བཤད་པ་ནང་བཞིན་གྱིས་ཤིག་ ཤེས་མ་གཏོགས་འགྱོད་སྐྱེ་དུས་ཕྱི་དྲགས་པ་རེད། དགེ་ཆེན་མཆོག་ཞུ་དང་། ལྕམ་སྐུ་ཞབས་ཀྱིས་གསུང་གནང་རྗེས་སྐུ་དོན་ག་རེ་ཡོད་ན། ངའི་བུ་མོ་ཤང་ཆའོ། ད་ལོ་ལོ་18སླེབས་ཀྱི་ཡོད་ཙང་ཁྱེད་རང་གིས་བུད་མེད་གནང་རོགས་ཞུ་ཡ་ཡིན། ཁྱེད་རང་ག་རེ་གསུང་གི་ཡོད། ཁྱེད་རང་ཚོ་ཆན་ཐང་རྫོང་གི་གཟིམ་ཤག་ཆེ་གྲས་སོང་ཙང་ཤང་ཆའོ་གི་གཉེན་སྒྲིག་དེ་ལ་བུད་མེད་དགོས་ཡ་འདུག་གས། མི་དྲག་ཁྱིམ་ཚང་གི་སྲས་ཚང་མས་བང་བསྒྲིགས་བསྡད་ཡོད་རེད། དྲང་པོ་ཞུས་ན། ང་ཚོ་ཤང་ཆའོ་ལ་བསྡད་རོགས་ཡག་ཞིག་རྙེད་མ་བྱུང་། སྒུག་བཞུགས་ན་ག་འདྲས། བཤད་སྲོལ་ལ་བུ་མོ་ནང་ལ་ཉར་དྲགས་ན་ཨ་ཡོང་སྒོ་ཁར་ཆགས་ཡོད་ས། ཞུས་ཙང་བྱས། དེ་ཤག་རང་། ངས་བུ་ཡག་ག་ཞིག་མཐོང་བྱུང་། ཨ་ལས། ལྕམ་སྐུ་ཞབས་ཀྱིས་མི་ཚང་ག་གི་བུ་གཟིགས་པ་ཡིན་ན། བདེ་སྲུང་འགོ་དཔོན་ལི་ཀུང་བོ་གི་བུ་རེད། ཧྲི་ལིང་ཨེ། ལགས་རེད། དེ། ཁྱེད་རང་དེ་གཟིགས་དང་། དེ་དུད་སྐྱོབ་དཔོན་གྱི་བུ་མོའི་ལོ་རྟགས་རེད། རུས་མིང་ཤང་ཟེར་ཡ་དེ། གནམ་འོག་ལ་ཉི་མ་ཤར་བ་གོ་རྒྱུ་སོང་ཙང་ཁོ་གཉིས་ལ་ཡ། སྐྱིད་པའི་ཉི་མ་ཤར་རེད་ཟེར་བ་ལྟར། རྩིས་དེ་ཡག་པོ་བབས་ཤག་དེ། ཧྲི་ལིང་གི་བློ་ལ་བབས་ཨ་ཡོད་བསམ་གི། དོན་དག་དེ་རྗེས་མ་གསུང་ཆོག་རེད། པི་ལེ། ཨ་ཅག་ཧོང་ལ་ཕེབས་སྐྱེལ་ཞུས་དང་ང་ལས་ཀ་ཏོག་ཙམ་ཡོད། བྱས་ན་ང་ཞིག་འགྲོ་གི་ཡིན། རྗེས་མ་པ་རུ་ཡོད་དུས་མཇལ་གི་ཡིན། ཝེ། ཤང་ཆའོ་མུ་ཚེ་འདྲེས་པ་ཟ་སོང་། འོ་ཙི། ཁོ་འགྲོ་བྱེད་ཀྱི། ང་ཕྱིར་འགྲོ་བྱེད་བྱུང་། དགོངས་མ་ཚོམ། ཁྱེད་རང་འགྲོ་བྱུང་ངས། འགྲོ་དགོས་བྱུང་། ད་དུང་སྙིང་ཡུག་གི། ཁྱེད་རང་མར་བཞུགས་དང་། ངས་རྩྭ་དེ། ཕེབས་དང་། ཁྱེད་རང་ཡང་དངོས་གནས་རྩྭ་ཟོས་ཀྱི་ཡིན་པས། ཁྱེད་རང་གིས་མཁྱེན་མེད་པས། དེ་སྔོན་ངའི་ནང་ནས་སྨན་རྫས་ཁང་བཙུགས་མྱོང་ཡོད་པ། ངས་ཁྱོན་ནས་ཧ་གོ་གི་མེད། ངའི་ཨ་མས་བཤད་ཡག་ལ། སྐབས་དེ་དུས་ངའི་པཱ་ལགས་ཀྱིས་བརྟག་དཔྱད་ནང་ཨ་མ་ལགས་ཀྱིས་སྨན་སྤྲད་གནང་གི་ཡོད་རེད་ས། ཨོ། ཐེངས་གཅིག་རིམས་ནད་ཁྱབ་ཙང་ཨ་མ་ལགས་ཀྱིས་སྦྱོར་རྟ་གནང་པའི་སྨན་གྱིས་མི་མང་པོའི་སྲོག་སྐྱོབ་རེད་ཟེར། དེ་འདྲའི་གོ་མྱོང་མི་འདུག་ཁྱེད་རང་པཱ་ལགས་བདེ་སྲུང་འགོ་དཔོན་མ་རེད་པས། ཁྱེད་རང་བྱང་ཐང་རྫོང་གི་མི་མིན་ཙང་སྔོན་མ་གི་གནས་ཚུལ་མཁྱེན་གྱི་མ་རེད། ཁྱེད་རང་ཚང་མ་ས་སྐྱེས་རྡོ་སྐྱེས་ཀྱི་མི་རེད། ང་གཞུག་གུ་སླེབས་ཙང་བྱང་ཐང་རྫོང་གི་མི་མ་རེད། ཡོ། མི་ཉག་ངས་དེ་འདྲ་ཞུ་གི་མེད། གོ་བ་ལོག་སྒྲུབ་མ་གནང་ཨ། མི་ཆུང་བུ་གི་ཆེད་དུ་མིའི་ལུང་པར་འཚོ་བ་སྐྱེལ་དགོས་དུས་ཁག་པོ་ག་ཚོད་ཡོད་མ་རེད། ད་དུང་མི་ཁ་ཤས་ཀྱིས་མཐོང་ཆུང་བྱེད་ཀྱི། ཨོ། མི་ཉག་ངས་ད་ག་སེ་ཞུས་པ་ཡིན། ཁྱེད་རང་ཀུན་སློང་མ་གནང་ཨ། དངོས་གནས་ཡིན་ངས། ཁྱེད་རང་ངས་མཐོང་ཆུང་མ་གནང་ནས། མི་གཞན་དག་གིས་མཐོང་ཆུང་བྱེད་ཀྱི་རེད། བུ་མོ་ཟེར་མཁན་འདི་སེམས་ཕུགས་དོག་ལ། མི་ཚོ་ཚང་མས་ཁྱེད་རང་ལ་བསྟོད་བསྔགས་ཞེ་དྲག་བཏང་གི། སྤྱང་པོ་དང་འཇོན་པོ་འདུག་ཟེར་གི། འགྲིག་འགྲིག་ང་བསྟོད་བསྔགས་བཏང་ན་མི་དགོས། དྲང་པོ་ཞུས་ན་ཁྱེད་རང་གིས་མ་གསུངས་ནས་ངས་ཤེས་ཀྱི། ག་རེ་མཁྱེན་བྱུང་། ཁྱེད་རང་གིས་མཐོང་ཆུང་གནང་གི་ཡོད་པ་ངས་ཤེས་ཀྱི། ལགས། ཁྱེད་རང་ཚོས་ང་མཐོང་འདོད་ཀྱི་ཡོད་མ་རེད། ཨོ། མི་ཉག་ཁྱེད་རང་ག་རེ་གསུང་གི་ཡོད། ཨོ། ངས་མནའ་སྐྱེལ་ཆོག་བསམ་འདི་འདྲ་འཁོར་མྱོང་མེད། གལ་སྲིད་བསམ་འདི་འདྲ་བཏང་ཡོད་ན་བྱང་ཐང་གཙང་པོའི་ནང་ཆུ་ཚོད་ཐིག་བྱས་ཤི་བ་ཤོག་ངས་ཁྱེད་རང་ཞུ་གི་མེད། བྱས་ན་སུ་གསུང་གི་ཡོད། གཡུག་ཞོག་ཞུ་གི་མེད། ཨོ། ཡོང་གི་མ་རེད། དེ་རིང་ཡིན་གཅིག་གསུང་གི་ཡོད། མི་དེ་མིག་མདུན་ལ་མེད་ནས་གཡས་གཡོན་དེ་བ་ཡོད་རེད། ཨོ། ད་བྱས་ན་མི་དེ་དང་ང་འབྲེལ་བ་ཡོད་རེད་པ། ཡང་སྙིང་སུ་རེད། ཁྱེད་རང་གི་ཨ་མ་ལགས་རེད། ངའི་ཨ་མས། ཚ་ཡིན་ད་མ་ཤོད། ཚ་ཡིན་ང་ཤོད་ད། ངའི་ཨ་མས་ག་རེ་བྱས་སོང་། ཁྱེད་རང་གཟིམ་ཁང་ལ་ག་དུས་ཕྱིན་ནས། ཨ་མ་ལགས་ཀྱི་རྣམ་འགྱུར་དྲང་ཤིག་ཤིག་བསྟན་བྱས། སྡོད་ལ་མ་སྡོད་དང་ཡ་བྱེད་ལ་མ་བྱེད་གནང་གི། ཨ་མས་དེ་འདྲས་བྱས་ཨ་ཡོང་། ད་དུང་ཁྱེད་རང་འོག་མ་གིས་ང་ཚོ་མིག་ལྟ་གི་མི་འདུག་ངོ་ན་རྫ་རི་ཉལ་ཉལ་དང་། མིག་ལོག་གློག་དམར་འཁྱུག་འཁྱུག་ལྟ་གི། ཚ་ཡིན་ད་ཤེས་ཡིན་མ་སྟོན། མོ་གོ་ད་རེས་གསལ་བཤད་ཀྱི་ཡིན། ཁ་ས་ན་གོ་དེ་ཡིག་རེད། ང་ཚོའི་སྲས་མོ་སྐུ་ཞབས་ཀྱིས། ཁྱེད་རང་ཚོའི་ནང་མི་ཚང་མ། སོ་སོའི་ཕ་མ་སྤུན་མཆེད་ནང་བཞིན་ལ་བརྩིས་ནས། ཁྱེད་རང་ཚོས། ང་གཉིས་ལ་དགྲ་མཐོང་མདོག་གནང་གི། དེ་འདྲས་ག་རེ་ཡིན་པའི་ཁུལ་རེད། ཚ་ཡིན་ད་མ་ཤོད། ད་དུང་བཤད་ན། ཁ་བྲོ་ནག་པོ་ཟ་གི་རེད། དངོས་གནས་དེ་འདྲས་རེད་པས། ངས་ཁྱོན་ནས་ཧ་གོ་མ་བྱུང་། ངས་ལམ་སང་རབ་གྲགས་དང་ག་ཕྱིན་གོ། ཧྲི་ལིང་ཧྲི་ལིང་། གཡུག་བཞག་ན། ང་རང་ཚོ་གྲོང་པ་ཁྱིམ་མཚེས་སོང་ཙང་ཞེ་འགྲས་འཁོན་འགྲས་ཆགས་པ་ཡིན་ན། རྗེས་མ་གདོང་ག་འདྲས་སེ་བསྟན་དགོས་རེད། ཨོ། དེ། མ་གཞི་ནས། རྗེས་མ་ཁྱེད་རང་འདིར་མང་ཙམ་ཕེབས་པ་ཡིན་ན། ད་ངས་བློ་ཡིད་ཚིམས་སོང་། མི་ཉག་ངའི་ཕ་མ་གཉིས་མི་ཉམ་ཆུང་འདི་འདྲས་རེད། པི་ལེན་གྱི་གཤིས་ཀ་གྱོང་ཙམ་ཡོད་དེ། ཁྱེད་རང་གིས་གསུངས་པའི་མི་དེ་འདྲས་ཁྱོན་ནས་མ་རེད། མི་སོ་སོ་བསམ་བློ་རེ་རེ་ཡོད་ཙང་གཤིས་ཀའི་འགྲིག་མ་རེད། ངས་བསམ་བློ་གུ་ཡངས་ཡངས་བྱས་ད་ག་བཤད་པ་ཡིན། སྲས་མོ་སྐུ་ཞབས། ཟླ་བ་རྗེས་མ་དེ་གངས་ཤུལ་དུས་ཆེན་རེད། ང་རང་གཉིས་གཟིགས་ག་ཐད་ན་ཡོང་མི་འདུག་གས། ཕྱིན་ན་ཡག་པོ་འདུག་ཡིན་ནའི་ང་གཉིས་གཅིག་པོ་སོང་ཙང་། ཕྱི་པོ་དེ་འདྲས་ལ་ནང་འུ་ན་ཕྱིན་པ་ཡིན་ན། གལ་སྲིད་ཁྱེད་རང་གཉིས་ཀྱི་ཐུགས་ལ་བབས་ན། ངས་ཕྱག་རོགས་ཞུ་ཆོག་བྱས་ན་སྟབས་ཡག་རེད་དེ། ཁྱེད་རང་གཟིམ་ཁང་ནས་བཏང་ཨ་ཡོང་། ང་ཕོ་ཁྱོ་ག་ཞིག་སོང་ཙང་ས་ཕྱོགས་ག་པར་ཕྱིན་ནས་ང་རའི་ལོངས་སྤྱོད་རེད། བྱས་ན་གཏན་འཁེལ་ཡིན་ད། ལི་ཨན་ནས་ཨན་ཧུའེ་བར་ཆུ་ལམ་བརྒྱུད་བྱས་ཕྱིན་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། རང་གཟབ་གཟབ་བྱེད་ལ། སྐུ་ངོས་ཐུགས་བདེ་པོ་གནང་ཞིག་ངས་ལས་ཀ་འདི་བྱས་པ་ཐེངས་མ་དང་པོ་འདི་མ་རེད། ག་དུས་ཐོན་རྩིས་ཡོད། ཚེས་15འི་རྗེས་ལ། ཚེས་པ་15བར་སྒུག་ཡག་ག་རེ་ཡིན་པ། ང་གངས་ཤུལ་ལྟ་ག་འགྲོ་ཡོད། ཨོ། ཨ་ལས། རང་ལ་དགའ་རོགས་ཡོད་པས། བོ་ཧྲན། བུ་མོའི་སེམས་པ་དེ་དབྱར་ཁའི་གནམ་སོང་ཙང་ཉམས་ཚོད་ལེན་ཁག་པོ་ཞེ་དྲག་ཡོད་རེད་ད། འོ་ཙི། དེ་འདྲའི་སྙིང་རྗེ་ལ། གངས་ཤུལ་དུས་ཆེན་ལ་ལྟད་མོ་དེ་འདྲ་ཡོད་བསམ་བསམ་མ་བྱུང་། ཞེས་དང་། ངས་མདུན་འདི་ནས་ཞོགས་ཟས་ཤིག་ཉོ་ག་ཕྱིན། ལགས་སོ། ཨོ། ང་ཤ་མོག་གསུམ་བཙོང་རོགས། ལགས་སོ་ལགས་སོ། མི་ཉག་ཞུས་ཧྲི་ལིང་། གཞི་ནས་མགོ་འོག་ཚུད། ངས་བྱས་ན་གོ་སྐབས་འདི་དང་བསྟུན་བྱེད། ངས་ཤེས་སོང་། ང་གཉིས་བཙོང་ར། དེ་གཅིག་གོ། ཙི། འདི་ལས་རང་ལྟོས་དང་། གངས་ཤུལ་དམངས་ལ་དཔེ་རེད་ཤག་དངོས་གནས་མིག་འཁྲུལ་འགྲོ་བྱེད་ཀྱི། ཡ། ཕི་ལེ། རང་གང་བྱས་སོང་། བསམ་བློ་དེ་གནས་མི་འདུག་དཔེ་རེ་ཉོབ་བསྡད་ཤག་ཙི། ཆར་པ་འགྲོ་ཡོད་འདྲ། ཆར་པ་འགྲོ་འདུག་ས་ཆ་ཁུག་ཀྱོག་ཅིག་ལ་གང་ཡོད་འདུག་ཡོང་ང་། ང་མཉམ་དུ་ཕེབས་དང་། ཨོ། ཨ་ཙི། ཕ་གི་ཅི་ཅོ་མ་རེད་པས། ཅི་ཅོ། ཅི་ཅོ། ཡ། ཁྱེད་ཚོ་ད་ནི་རང་ད་ག་བསྡད་ཤག་ག་པར་ཕྱིན་མིན་ན། ཧྲི་ལིན། ཡར་ཕེབས་དང་། ཁང་པ་འདི་སུའི་རེད་ལ། བདག་པོ་མེད་པའི་ཁང་སྟོང་དེ་འདྲ་རེད། ཨ་ཙི། ཁྱེད་རང་གིས་ག་འདྲས་སེ་མཁྱེན་བྱུང་། ཐེངས་མ་གཅིག་ཚ་ཡིན་ང་གཉིས་འདི་ནས་འགྲོ་དུས་མིས་གཟིགས་ཀྱིས། ཨ་ལེ། ཁང་པ་འདི་འདི་འདྲའི་རྒྱ་ཆེ་ལ། ཕལ་ཆེར་ སྦྲུལ་མེད་འགྲོ། ལ། སུས་ཤེས་ཀྱི་རེད། ཧྲི་ལིན། ངས་གོ་ཐོས་ལ་ཁང་པ་སྟོང་པ་རྒྱུན་རིང་པོ་བཞག་པ་ཡིན་ན། འོ་མ་འཁོར་གྱི་རེད་ཟེར་གི། ཨ་ཅེ་འོ་མ་རེད་ད། ཨ་ཅེ་འོ་མ་ལ། མི་འདུག་ག་དངོས་གནས་ཡིན་ན་ཡག་པོ་ཞིག་བལྟ་གི་ཡིན། མིས་བཤད་ཡ་ལ་ཨ་ཅེ་འོ་མ་ཚང་མ་མཛེས་པོ་ཅིག་ཡོད་རེད་ཟེར་གི། ཡ། ཚ་ཡིན་ག་པར་ཕྱིན་སོང་། ངའི་བསམ་པ། མོ་རང་གཅིག་པོ་དགའ་ཤོས་དེ་མ་ད་ག་ཕྱིན་པ་ཡིན་འགྲོ། ཨ་ལེ། ཚ་ཡིན་མེད་ན་ཡག་ཤོས་རེད། ཧྲི་ལིན། ང་ཞེད་སྣང་རུ་ཞིག་ཞེད་ཡ་ག་རེ་ཡོད་རེད། ང་ཡོད་རེད་པ། ཨོ། ང་ན་ཉིན་བུ་ལ་གཟིགས་ག་ཐད་དོ། ཕེབས་དང་། ས་ཞིག་ཏུ་བ་དངོས་གནས་འུ་སིན་མེད་འགྲོ། ཝེ། ཨ་ཅེ་འོ་མོ། ང་དེ་ལས་ཡོད། ལམ་སང་ཞབས་ཕྱི་ཞུ་ག་ཤོག་ཤིག་ཧྲི་ལིན། ཁྱེད་རང་དངོས་གནས་ཞིག་མི་འདུག་གས་ལ། ངས་ཁྱེད་རང་ཞུ། འདྲེ་སྲིན་ཟེར་མཁན་དེ། མི་གླང་དར་དེ་ཚོ་ངས་སྒུག་རེད། རང་གིས་ཞེད་སྣང་བྱས་ན། འདྲེ་སྲིན་གྱིས་ཀྱག་ཀྱག་ཅིག་རེད། མ་ཉ། ཧྲི་ལི། སྒེའུ་ཁུང་འོག་དེ་མི་ཞིག་འདུག་ལ། ག་པར་འདུག་ཕ་གིར་འདུག་གང་ཡང་མི་འདུག་གང་ཡང་མི་འདུག་མི་གཅིག་ཁྱི་གཅིག་མི་འདུག་ཁྱེད་རང་ཏན་ཏན་སྤྱན་འཁྲུལ་རེད། མ་ཉ། ཁྱེད་རང་ག་རེ་གནང་སོང་། ཨ་རོ། ང་ཞེ་པོ་ཞིག་ན་གི། ཨ་ཙི། ཡོ། རྒྱལ་ཞུ་ད། མ་ཞུ་ད། ཁྱེད་རང་ཡིན་ན་ཞེ་དྲག་བྱས་རྗེས་རྔུལ་ནག་ཐོན་ཤག་ཞེད་སྣང་དེ་འདྲའི་གནང་དགོས་མ་རེད། ང་ཡོད་པའི་གཞུག་གུ་འདྲེ་ཚང་མ་བླ་ཚེ་དར་གི་རེད། ཧྲི་ལིན། སོང་ད། དངོས་གནས་འོ་ཟི་མཉམ་དུ་བཞུགས་པ་ཡིན་ན། ཁྱེད་རང་ཞེད་འདུག་གས་ལ། ཁྱེད་རང་གི་གསུང་སྟངས་བལྟས་ན་སོ་སོ་འུ་སིན་ཡིན་པའི་བཟོ་ཞིག་སྣང་གི། ཁྱེད་རང་ག་རེ་གསུང་གི་ཡོད་རེད། ངས་བསྟན་བཤིག་བསླངས་པ་ཡིན། སྐུ་རླུང་མ་གནང་ཨ། བྱས་ན་ངས་དྲིས་པའི་ལན་སྐྱོན་དང་། ཨོ། དངོས་གནས་བྱས་ན་མི་དང་འདྲེ་ལ་ཁྱད་པར་ཡོད་མ་རེད། བཟང་ན་མི་ལས་འདྲེ་ཡག་ངན་ན་འདྲེ་ལས་མི་སྡུག་ས། ཁྱེད་རང་བཀའ་མོལ་འདི་ངས་མགོ་ཚོས་མ་སོང་། ངས་ཟེར་ན། མི་དང་འདྲེ་གཉིས་ལ་བཟང་ངན་གྱི་དབྱེ་བ་ཡོད་རེད། གལ་སྲིད་འདྲེས་གནོད་སེམས་སྤངས་བྱས་གཞན་ཕན་གྱི་ལས་བསྒྲུབས་ན་མི་དང་འཆམ་མཐུན་ཡོང་གི་རེད། བཀའ་མོལ་འདི་འདྲའི་ངས་གོ་བ་དང་པོ་ཡིན། དྲང་པོ་ཞུས་ན་སྔར་ནས་ད་བར་མི་དང་འདྲེ་སྲིན་བར་གྱི་ལས་འབྲེལ་བདུད་པོ་ཐེབས་པའི་གཏམ་རྒྱུད་ཚང་མ་གནས་ལུགས་ད་ག་མ་རེད་པས། ཡིན་ནའི་བྱ་སྤྱོད་དེ་ཚོ་མི་ཆོས་ནས་འགལ་ཙང་། མཇུག་འབྲས་ཡག་པོ་སྨིན་ཡོད་མ་རེད། མ་ཉ། ག་ན་སོ། སེམས་ཁྱོན་ནས་མི་འདུག་གལ་ཆེ་མ་སོང་། གལ་མི་འདུག་ཨ་ལེ། ཁྱེད་རང་གིས་ང་སྦས་གསང་གནང་གི་མེད་འགྲོ། སྦས་གསང་བྱས་མེད། དངོས་གནས་ཡིན། དངོས་གནས་རེད་པས། དྲང་པོ་གསུངས་དང་། མི་འདུག་ཡ། ག་པར་འདུག་ཁྱེད་ཚ། ད་ལྟ་རང་བུ་མོ་ཞིག་མཐོང་བྱུང་། ཧྲིབ་ཅིག་མཐོང་ས་བསྡད་མི་འདུག་ཚ་ཡིན། ཨ་ཙི། ཧྲི་ལིན། ཧྲི་ལིན་ཆེ། ཧྲི་ལིན་ཞོ། ཧྲི་ལིན། རང་ནི་རྒྱགས་པ་དེ་འདྲ་ཞིག་བསྡད་ཡོད་རེད་པས། རང་གིས་ཀ་ར་སྐོར་ཅིག་བྱས་ཙང་ངས་ལག་པ་བཀྱགས་པ་ཡིན། གཞན་མ་གཏོགས་རྒྱལ་ཆེན་མཆོག་ལ་ག་འདྲ་ཞིག་ཞུ་ག་ག་འདྲ་བྱེད་དགོས་མེད་ངས་ཐག་བཅད་རེད། རང་ཇུས་གཏོགས་ག་ཁྲིད་འདུག་རེད་དེ་མི་ཉ་ང་། ད་བཤད་མི་དགོས། ཧྲི་ལིན་ག་འདྲ་བྱེད་དོ་ཅིག་ལྟོས་དང་། ཧྲི་ལིན། ཧྲི་ལིན། ཧྲི་ལིན་ཆེ། ཚང་མ་སུ་ངའི་རང་ཡིན། ད་ག་དུས་དྲན་པ་གསོས་འགྲོ་ཡོད་ན། ང་ཡར་ལ་ཡོང་ཡིན་པས། ངས་རང་བསམ་བཏང་བ་ཡིན་ད། རང་ད་རྩོད་པ་རྒྱབ་ལོང་མེད། མགྱོགས་ཧྲི་ལིང་སྐྱབས་རོགས་བྱེད་ད། དངོས་གནས་སྐྱབས་ཉན་ཡིན་པས། ངས་བལྟས་ན། བླ་དང་ཟུང་འདུས་བྱས། རྨ་ཆེན་རི་བོའི་རྒྱལ་ཆེན་མཆོག་ལ་རྩིས་འབུལ་ཞུས་པ་ཡིན་ན། ཁོང་ཉེས་ཆད་ཡོང་གི་རེད། ད་བཤད་མི་དགོས། མགྱོགས་སེ་བྱེད་ད། ཡ་བྱེད་ལོང་མེད། ངས་ཁྲོ་སུ་མི་བྱེད་ར་ཤེས་མི་འདུག་གས་ཨ། སོ་སོ་སྲོག་མ་ཐོན་པ། ད་དུང་མི་སྐྱབས་རྩིས་ཡོད་པས། ད་རྩོད་པ་རྒྱག་པའི་མ་སྡོད་ད། ངས་ལ་ང་རྒྱབ་བྱས་བླ་མ་རྒྱབ་ཆོག་རེད། དེ་ནས་ཐབས་ཤེས་བཏང་བྱས་ནང་ལ་ཕར་སྐྱེལ་དང་། ག་འདྲས་སྐྱེལ་བ་རེད། མགོ་ལ་རྒྱུག་པ་གཞུ་མཁན་ང་གཉིས་ཡིན་ཟེར་གི། ཨ་ཙི། དེ་མི་ཤི་འདུག་ཨ་ཙི་དཔེ་ལ་དེ་མགོ་ནག་བུ་མ་རེད་པས། སྔ་པོ་དེ་འདྲས་ནས་དེ་ཉལ་བསྡད་ཤག་ཕལ་ཆེར་དྲན་པ་འཐོར་བ་འདྲ། ཡ་བཀྱག་རོགས་བྱེད་ད། ཨ་མ་ལགས། ཅི་ཅོ་དྲན་པ་འཐོར་བྱས་ཉི་མ་གཉིས་འགྲོ་གི་ཡིན། ངས་བལྟས་ན་དྲན་པ་སོས་ཨེ་ཡོད་བསམ་གི། རྣམ་རྟོག་ལངས་མཁན་དེ་འདྲ་མ་ཤོད་ད། ང་རང་ད་ལྟ་སེམས་སྡུག་བྱས་བསྡད་ཡོད། ཨ་ཙི། གང་འདྲ། པཱ་ལགས་སྨན་པ་དེ་འདྲའི་བྱུང་བ་དེ་ནས་ད་དུང་ལོག་མ་ཕེབས་བྱས། རང་པ་ཕས་སེམས་ཁུར་ཁྱོན་བྱེད་ཀྱི་མི་འདུག་ད་དུང་དེབ་ལྟ་ཡ་མང་དྲགས་བྱས། དཀའ་ལས་ཁག་པོ་སོང་ཙང་། གཉིད་ཁུག་པ་ཡིན་དྲག་གི་རེད་ཟེར་གི། ཧྲི་ལིང་། ད་དུང་དྲན་པ་སོས་མི་འདུག་ད་ཡིན་ན་སེམས་ཁྲལ་འཁོར་རེད། པཱ་ལགས་ལོག་ཕེབས་སོང་། སྨན་པ་གདན་འདྲེན་ཞུས་པས། ཞུས་མེད། ག་རེ་ཡིན་ན། སྨན་པ་དེས་ཧྲི་ལིང་ལ་ན་ཚ་མི་འདུག་ཟེར་གི། ན་ཚ་མི་འདུག་ཨེ། ན་ཚ་མེད་ན་དྲན་པ་མ་སོས་པ་ག་རེ་རེད། རང་ཕྱིན་བྱས་སྨན་པ་གཞན་དག་ཞིག་གདན་འདྲེན་ཞུས་ཤིག་ད། འགྲོ་གི་ཡོད་ན་རང་རྒྱུགས་དང་། ང་ནི་དཀའ་ལས་ཁག་ཤི་འགྲོ་བྱེད་ཀྱི། ངས་འགྲོ་ཐུབ་ཀྱི་ཡོད་ན་རང་བཏང་བྱས་ག་རེ་ཆོག་རེད། རང་གི་སྨན་པ་དེ་གྲོད་ཁོག་བློ་ཐུབ་ཡིན་གསུངས་འདུག་སྨན་པ་དེ་གྲོགས་པོ་སོང་ཙང་སྐད་ཆ་དྲང་པོ་བཤད་པ་རེད། བྱས་ན་ག་རེ་གསུངས་འདུག་ཨ་ཙི། ཁྱོད་ཚོ་ག་རེ་བྱས་པ་རེད། ངས་དཀའ་ལས་ད་ག་རང་བརྒྱབ་ནས་ནང་ལོག་ལོང་མེད་པ། ཇ་ཕོར་པ་གང་བླུག་རྒྱུ་བཞག་རྗེས་བོང་བུ་ཐེག་ཐེག་ཐེག་གི། དེ་འདྲའི་ངོ་ནས་སྤུ་གུ་ལས་ཐབས་སྐྱོ། རང་རྐང་ལག་ཐང་ཐང་སོང་ཙང་དཀའ་ལས་ཏོག་ཙམ་སྐྱེ་བ་ག་རེ་ཡོད་རེད་ཨ། གལ་སྲིད་ཧྲི་ལིང་ལ་ཆག་སྒོ་ར་ཅིག་བྱུང་བ་ཡིན་ན་ང་ཨེ། ཙི། ད་མ་ངུ་ད། མ་ངུ་ད་ངུ། ཞུ་ད། ཅི་ཆ་ཧྲི་ལིང་། ད་ཡོང་ག་ཅི། ད་བུ་མོ་ངུ་ཤི་མ་ལོ་ད། ཧྲི་ལིང་ད་ལྟ་ཤི་མེད་པ། ཨ་མ་ལགས། པཱ་ལགས་ཀྱིས་འདི་འདྲ་གསུང་གི། མི་འདི་ལས་སྡུག་གི་ཅི། སྤུ་གུ་སེམས་ཁུར་ཁྱོན་ནས་བྱེད་ཀྱི་མི་འདུག་མ་རྒྱུག་མ་རྒྱུག་ཟེར། ཨ་ཙི་ད། མ་རྒྱུག་འདི་ཨ་ལས་ང་བཤད་བཅུག་ད། བཤད་བཅུག་ད་ག་རེ་ཡོད་རེད། སྨན་པས་ག་རེ་གསུངས་འདུག་སྨན་པས་ཟེར་ཡ་ལ། ཧྲི་ལིང་ལ་གཅིག་ནས་ན་ཚ་མི་འདུག་གཉིས་ནས་རྨས་སྐྱོན་ཕོག་མི་འདུག་དྲན་པ་མ་སོས་ཡ་དེ་ཏན་ཏན་འདྲེ་ཞུགས་པ་རེད་ཟེར་གི། འདྲེ་ཞུགས་པ་རེད། མི་གསོན་པོའི་ཁོག་ལ་འདྲེ་ག་འདྲས་སེ་ཞུགས་པ་རེད། ཞིབ་ཕྲའི་གནས་ཚུལ་དེ་རང་གིས་ཤེས་ཀྱི་མེད་པས། རང་གིས་ཤེས་ཀྱི་ཡོད་པས། ངས་ཤེས་དགོས་ཆོག་ཤོད་ད། པི་ལེ། པཱ་ལགས་ཇ་གང་བླུགས་ད། ཡོང་ང་ཡོང་ང་། མགྱོགས་པོ་ཤོད། རང་བྲེལ་བ་མ་བྱེད་ཤིག་ཨ་ལེ་ངས་ཇ་ཅིག་འཐུང་། པཱ་ལགས་ལགས་སོ་མཆོད་ད། གལ་སྲིད་ང་ན་དུས་ཁྱེད་རང་ཚོས་སེམས་ཁུར་དེ་འདྲས་བྱེད་རོགས་བྱས་ན་ཤི་ནའི་འགྱོད་པ་ཡོང་མི་འདུག་ད་ཀ་ར་ཀོ་ར་མ་བྱེད། མགྱོགས་སེ་ཤོད་ད། ངས་རང་དྲི་ཡ་ཅིག་ཡོད། ཧྲི་ལིང་། ག་དུས་ན་བ་རེད། ཚེས་པ་15། འོ་ད་ག་རེད། ཡ། ཚེས་པ་15དང་འབྲེལ་བ་ག་རེ་ཡོད་རེད་ཨ། ད་དུང་དྲི་ཡ་ཅིག་ཡོད། ཚེས་པ་15ཉིན་ཀ་ལྒང་ཞུ་དུས་ཆེན་རེད་མ་རེད། རེད། ཨ་ཙི། ལྒང་ཞུ་དུས་ཆེན་ཡིན་པ་ག་རེ་ཡོད་རེད། ཧྲི་ལིང་ཕྱིན་ཤག་རེད་རེད། ངས་ཅོ་ཅོ་ཐག་རིང་པོ་ནས་མཐོང་བྱུང་། སྐད་ག་ཚོད་བཏང་ནའི་ཨ་ལན་ཁྱོན་ལེན་མི་འདུག་ད་དུང་རོགས་པ་མཉམ་དུ་ཕྱིན་ཤག་རོགས་པ་སུ་དང་། མེ་ཉ་དང་ཚ་ཡིན། ངས་བུ་མོ་དེ་མཉམ་དུ་འགྲོ་མི་དགོས། སྐེ་ལ་ཡི་གེ་མ་བྲིས་ཟེར་བྱས་པ་དེ་ཁ་ལ་ཁྱོན་ཉན་མི་འདུག་ཅོ་ཅོར་ཁག་ག་རེ་ཡོད་རེད། ཧུ་མེ་ཉ་ཟེར་མཁན་དེ་འཁྲུལ་ཤེས་ཡོད་རེད། ཉི་མ་གཉིས་པ་དེ། ཧྲི་ལིང་དྲན་པ་འཐོར་བསྡད་འདུག་ཨ། ངས་བཤད་པ་རྒྱུ་མཚན་འདུག་མི་འདུག་ད་ཡིན་ན་ཆག་སྒོ་ལངས་པ་རེད། ཧྲི་ལིང་ལ་སྡོད་སྲན་ཐུབ་མེད་འགྲོ། སྡོད་སྲན་ཐུབ་ཚེ་སྲོག་བཅད་ན་ག་འདྲ་ཆོག་རེད། ཨ་ཙི། མ་ངུ་ད། ངུས་ནས་ཕན་ཐོགས་ག་རེ་ཡོད་རེད། ང་ཐབས་ཤེས་ཡོད། 无缘对面手难牵。 十年修得同船渡， 百年修得共枕眠。 若是情缘年年有散花， 白首同行在眼前。 若是情缘年年有散花， 白首同行在眼前。 啦啦啦啦 啦，啦啦啦啦啦，啦啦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 ，啦啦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 。